Hi, Pennsylvania. I'm Richard Gere. I was born in Philadelphia. My mom and dad were born and raised in Brooklyn, Pennsylvania, in northeastern Pennsylvania, Susquehanna County. We got a big election coming up here. I think you're aware of that, but I think I want you to know you can still make a big difference here. I've thought about it, I've done my research, and I'm very clear. I am voting for Kamala Harris and Tim Walz. I like them, I like what they stand for, I believe in them. I think they're good for America, and they're good for us. So please get out and vote and do what you can. There's still time. Talk to your friends, talk to your neighbors, get out there. It's really an important election, probably the most important one I've been aware of. And I'm 75 years old. I'm one of the old dogs. So please, Kamala Harris, Tim Walz. Good luck to y'all. Bye. པག་སམ་བོག་ལ་བཀྲ་ཤིས་བདེ་ལེགས། ད་ཝོཊ་བླུག་ག་སླེབས། ད་ཝོཊ་བླུག་ག་ཝོཊ་བླུག་ག་སླེབས། ད་རེས་ཨ་རི་གི་པྲེ་སི་ཌེན་ཊི་གི་ཝོཊ་ར། ང་ནི་ཨ་མ་ལགས་འདེམས་ཡ་ཡིན། ང་རང་ཨ་མ་ལགས་འདེམས་ཡ་ཡིན། ང་ཚོ་གི་ཨ་མ་ལགས། ཨོ་2024གི་ཝོཊ། ང་རང་ལ་ད་ང་ཚོ་ག་ས། ང་རང་ཝོཊ་བླུག་པར་སླེབས་དགོས་ཡ་རྒྱུ་མཚན་ཁོ་རང་སོ་སོ་བོད་པ་ཡིན་པའི་ས་ནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་ཆེད་དུ་ང་རང་ཝོཊ་བླུག་པར་སླེབས་ཡིན་ར། ད་ཨ་རི་གཞུང་གིས་ད་རྒྱ་ནག་གཞུང་ལ་གནོན་ཤུགས་དངོས་གནས་ཁོ་རང་སྤྲད་ཐུབ་ཀྱི་འདུག་མ་འདུག་འདི། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཁོང་གིས་ད་ལྟ་བར་དུ་ཅིག་བོད་བསྟན་པ་དང་ཆབ་སྲིད་གཉིས་ཀྱི་དོན་དག་ལ་མཛད་པ་འཕྲིན་ལས་ད་ལྟ་བར་དུ་རྒྱས་ཡོད་ར། ཨ་ནི་དེ་གི་ཐུགས་རྗེ་ལ་བརྟེན་ནས་ད་ཨ་རི་གཞུང་མ་ཟད་ནས་ད་ཨ་རི་དམངས་གཙོ་གཞུང་འདི་གི་ང་རང་ཚོ་གི་ག་ས་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་ལ་འབད་བརྩོན་བྱེད་ཀྱི་འདུག་འདི་གི་ང་རང་ད་རེས་ཝོཊ་བླུག་ག་སླེབས་ཡིན། ང་རང་ཨ་རི་གི་སྲིད་འཛིན་གྱི་ཝོཊ་ད་དང་ཤོས་འདྲ་ཆགས་ཀྱི་ཡོད། ཨ་ནི་གལ་སྲིད་ད་ཨ་ལ་དང་པོ་ཝོཊ་ཚར་དང་པོ་ཡིན། ཨ་ལ་དང་པོ་དེ་ཧ་གོ། ཇིམ་མེག་གྷོ་ཝན་ཡིན་ན་ཇིམ་མེག་གྷོ་ཝན་100%་བླུག་ཡ་ཡིན། ནི་ཊིམ་ག་ས་ཊིམ་ཝལ་ཊར་100%་བླུག་ཡ་ཡིན། ཨ་ནི་ང་རང་ཚོ་བའི་ཌེན་སྲིད་གཞུང་ཀ་མ་ལ་ཧེ་རིས་100%་བླུག་ཡ་ཡིན། ཌེ་མོ་ཀྲེ་ཊིག་གི་དཔོན་པོ་ད་ལོ་ཀ་མ་ལ་ས་ཆ་ཀ་མ་ལ་ཧེ་རིས་ཡར་བཀྱག་གནང་གི་ཡོད་ད། ཨ་རི་གི་རྒྱལ་རབས་ཅིག་ཆགས་འགྲོ་བ། ཨ་རི་གི་རྒྱལ་རབས་ནང་ལོགས་ལ་བུད་མེད་ཅིག་གིས་ད་ཨ་རི་སྲིད་འཛིན་དང་པོ་གི་རེ་བ་རྒྱབ་ཀྱི་ཡོད་ར། གཉིས་པ་དེ་བུད་མེད་སྒེར་ལངས་ཟེར་མཁན་དེ་གལ་ཆེན་པོ་རེད་ར། བུད་མེད་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ར། བོད་ཀྱི་ད་བེད་ཁོ་ར་འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་ད་དབང་སྒྱུར་བྱས་ནས་ད་མི་སེར་ཁྲག་སྦྱོར་ཞེ་པོ་ཞིག་བཏང་ཡོད། ད་བུད་མེད་ཟེར་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་བུད་མེད་ཟེར་མཁན་དེ་གི་ད་ལྟ་བར་དུ་ད་ཨ་མ་ཅིག་ཡིན་དུས་ཙམ་པ་ཁོ་རང་ལ་བྱམས་སྙིང་རྗེ་ཅིག་ཡོད་རེད་བ། རང་བཞིན་གྱི་ཕྲུ་གུ་ལ་བརྩེ་བ་དེ་རེད། དེ་ཡིན་དུས་ཙམ་པ་ང་རང་ད་རེས་ཀ་མ་ལ་ཧེ་རིས་ལ་བླུག་ཡ་ཡིན། ཀ་མ་ལ་ཧེ་རིས་ད་རེས་རྒྱལ་རབས་ནང་ཨ་རིའི་རྒྱལ་རབས་ནང་ལོགས་ལ་སྲིད་འཛིན་བུད་མེད་སྲིད་འཛིན་དང་པོ་དེ་ང་ཚོ་བླངས་ཡིན། ཨ་ནི་དེ་དང་མ་ཟད་བོད་དོན་ལ་ཡང་དངོས་གནས་ཁོ་རང་གི་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་བྱེད་མཁན་ཨ་རི་དམངས་གཙོ་ཚོགས་པ་གི་རྒྱབ་སྐྱོར་བྱེད་ཡོད་མ་གཏོགས། ད་ཉི་མ་གཅིག་རི་པབ་ལི་ཀན་ལ་ད་ང་ཚོ་ཇོརྗ་བུཤ་གི་རྒྱབ་སྐྱོར་དངོས་གནས་ཁོ་རང་ཤུགས་ཆེན་པོ་ཞེ་པོ་བྱས་པ། ད་དེའི་རྗེས་ལ་ང་ཚོ་རྒྱབ་སྐྱོར་བྱས་རག་ཡོད་རེད། ད་ལྟ་ཨོ་བྷ་མ་གིས་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ད་ལྷག་པར་དུ་ནེན་སི་པེ་ལོ་སི་བཀའ་དྲིན་དངོས་གནས། ད་ང་ཝོཊ་བླུག་ག་སླེབས་ཡིན་ད། འོ་ལགས་སོ། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ཚོ་ད་ཝོཊ་བླུགས་ཚར་ཡིན། ཨོ་ལགས་སོ། ཝོཊ་བླུགས་ཚར་ཡིན་ར། ད་ཨ་རི་བུ་མོ་ལོ་ཝོ་ཊི་བླུགས་ཡིན། ཀམ་ལ་ཧ་རི་སི་ལ་བླུགས་ཡིན། ཌེ་མོ་ཀེ་རེ་ཊིག་ང་རང་ཚོ་དམངས་གཙོ་ལ་གུས་བརྩི་ཞུ་ཡས་དེ་གལ་ཆེན་པོ་རེད། རེད་བ། གཞན་པ་ཧང་སང་ཡང་ཡོད་མ་རེད། ང་ཚོ་བོད་པ་དེ་ཚོ་ལ་ད་དངོས་གནས་གོ་སྐབས་དངོས་གནས་དེ་ད་ད་ལྟ་འདི་རེད་ད། གོ་སྐབས་དངོས་གནས་དེ་ལྷག་པར་དུ་ཨ་རི་ནང་ཡོད་རྒྱུ། We did, huh? བོད་པ་གོ་སྐབས་དངོས་གནས་དེ་ང་རང་ཚོ་ལ་གོ་སྐབས་དངོས་གནས་དེ་ད་དེ། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་ལ་ད་གོ་སྐབས་འདི་ལས་ལྷག་ཡོད་མ་རེད། ཨ་ནི་ཝོ་ཊི་བླུགས་ཡིན་ར། ད་སང་ཉིན་གནངས་ཉིན་ད་རྗེས་མ་འདི་རི་ཛལ་ཐོན་གི་ར། ང་རང་གི་དེ་རེ་བ་ད་ཀམ་ལ་ཧ་རི་སི་རེ་བ་བྱེད་ཀྱི་ཡོད་ར། ད་སྙིང་རྗེ་ཐོབ་མ་ཐོབ་དེ་ད་མི་མང་གིས་ད་ག་རེ་ཝོ་ཊི་བླུགས་ར་ལས་ར། ང་རང་བོད་པ་ཡིན་པའི་ཆ་ནས། ང་རང་བོད་པ་ཡིན་པའི་ཆ་ནས་ཅིག་ཌེ་མོ་ཀེ་རེ་ཊིག་དེ་ང་རང་ཚོ་བོད་པ་ལ་ད་ལྟའི་ཆ་ལ་ད་དངོས་གནས་ཁོ་རང་ཁ་ཡོད་ལག་ཡོད། ད་དཔེ་བྱས་ན་ང་རང་ཚོ་དེ་ནེན་སི་པེ་ལོ་སི་ད་ཇིམ་མེག་གྷ་ཝན། དེ་ནས་ག་རེ་ཟ་ཊིམ་ཝོལ་ཊི། ཁོ་རང་ཚོ་དེ་གའི་རྒྱལ་བ་རིན་པོ་ཆེ་ཐད་ཀར་རྡ་རམ་ས་ལ་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ག་ཕེབས་རོགས། བོད་དོན་ཐོག་ལ་གྲོས་མོལ་གནང་ག་ཕེབས་རོགས། ཨ་ནི་འདི་དང་འདི་ལས་ལྷག་ང་རང་ཚོ་བོད་པའི་བོད་དོན་ཐོག་ལ་ཡ་ཅིག་རྒྱ་ནག་གཞུང་དང་ག་རེ་འབྲེལ་བ་བྱུང་ལ་ཕ་རྒྱ་ནག་བོད་ལ་ཕར་ཕྱིན་བྱས་རོགས། མི་དང་ཐུག་འཕྲད་བྱས་ནས་སྐད་ཆ་བཤད་ག་འགྲོ་རོགས། ད་འདི་ཡིན་དུས་ཙམ་པ་ཨ་ནི་ང་རང་གི་ཝོ་ཊི་དེ། ང་རང་གི་ཝོ་ཊི་དེ་ཌེ་མོ་ཀེ་རེ་ཊིག་རང་བླུགས་ཡིན། སྤྱིར་བཏང་ཊྲམ་ད་ནི་ཊྲམ་ཁོ་རང་གི་ཡང་རྒྱ་མི་ལ་མ་དགའ་བའི་གི་ཁོ་རང་གི་མ་དགའ་བའི་ཁོ་རང་གི་རྣམ་འགྱུར་ཅིག་ཡོད་རེད། ཊྲམ་གྱི་རེད་བ། ཡིན་ནའི་ཡང་རྣམ་འགྱུར་ཡོད་པ་ནང་བཞིན་གྱི་ཁོ་རང་གི་དངོས་སུ་ཡང་ལག་ལེན་ཅིག་ང་རང་གི་ད་ལྟ་ང་རང་ད་ལྟ་ཨ་རི་ནང་ལོགས་ལོ་10་བསྡད་ཡིན་རེད་བ། ཊྲམ་དཔོན་པོ་ཡོད་དུས་ཙམ་པ་བསྡད་ཡིན་རེད་བ། རྒྱ་མི་ལ་འདི་ག་ཙམ་གྱི་གནོན་ཤུགས་སྤྲད་ཐུབ་མ་སོང་ཞུ་ཡ་ཡིན། ང་རང་ནི་མཐོང་མ་སོང་། ཁ་ནས་མ་ད་མང་པོ་ལབ་སོང་བ། ནས་ལག་ལེན་འདི་ཞེ་པོ་ད་བཏང་མ་སོང་། ད་དུང་ཁོ་རང་གིས་ད་རྒྱ་མི་ལ་ཚོང་ཞེ་པོ་སྤྲད་ཀྱི་སྐད་ཆ་དེ་འདྲ་མང་པོ་གོ་སོང་བ། སྐབས་དེ་དུས་ཙམ་པ་རེད་བ། གལ་སྲིད་དེ་དུས་ཙམ་པ་ཅིག་བྱས་ཡོད་ན། རྒྱ་མི་ལ་དངོས་གནས་གནོན་ཤུགས་སྤྲད་ཡོད་ན་རེད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཇལ་འཕྲད་འགྲོ་ཞུ་ཡས་ཀྱི་གོ་སྐབས་ལེན་ཡོད་ན། དངོས་གནས་དགོངས་པ་བཞེས་ཡོད་ན། ད་ང་རང་ཚོ་ཊྲམ་100%་ནས་100་བླུག་དགོས། ཡིན་ནའི་དེ་ཊྲམ་གྱིས་ལེན་ཡོད་མ་རེད། ཊྲམ་གྱིས་ད་ལྟ་བར་དུ་མཇལ་འཕྲད་བྱས་ཡོད་མ་རེད། རེད་བ། ག་རེ་མོ་ག་རེ་ཡིན་ནའི་ད། ཊྲམ་གྱིས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་བྱས་ཡོད་མ་རེད་རོ། ཨ་ནི་བོད་དོན་ཐོག་ལ་ཞེ་པོ་ཞེ་པོ་གི་ཤུགས་རྒྱག་ཐུབ་ཡོད་མ་རེད། ཁོ་རང་ཚོང་ཨ་རི་རང་ཨ་རི་ཁོ་རང་གི་ཕོ་ཀོ་སི་དེ་ཨ་རི་རང་ཨ་རི་རང་དང་ཨ་རི་རང་གི་ཚོང་དང་འབྲེལ་བའི་ཐོག་ལ་མ་གཏོགས་གཞན་པ་ཁོ་རང་གིས་ཞེ་དྲག་བྱས་ཡོད་མ་རེད། ལྷག་པར་དུ་ད་ལྟའི་ཁོ་རང་གི་ཕ་གི་ད་ལྟ་ཨི་མི་གྷི་རེ་ཤན་དེ་གའི་ཡིག་ཆ་མེད་མཁན་དེ་ཚོ་ཚང་མ་ཕར་ཕུད་རེད་བ། ཨ་ནི་ཡིག་ཆ་ད་སྐྱབས་བཅོལ་བ་ཡིག་ཆ་ཁར་དེ་ཡོད་དེ་ཚོ་ཁོ་གི་དཀའ་ལས་ཞུ། ཡིག་ཆ་ད་ཁོ་རང་དཀའ་ལས་ཞུ་སྤྲད། ཡ་ཅིག་བཀག་མ་རྒྱུན་རིང་པོ་ཅིག་བཀག་བཞག་པའི་གི་གནས་སྟངས་དེ་འདྲ་གོ་སོང་། ཨ་ནི་དམིགས་སུ་བཀར་ནས་མཐོང་སོང་བ་དེ་འདྲ་ཅིག་དེ་ཡིན་དུས་ཙམ་པ། ད་རིང་འདིར་དགོངས་འགལ་མེད་པ་ཞུ། རི་པབ་ལིག་དངོས་གནས་ཁོ་རང་སྤྱིར་བཏང་གི་ཉི་མ་ང་རང་ཚོ་གི་ག་རེ་ཟ། ང་རང་ཚོ་ཇོརྗ་ཌབ་ལུ་བུ་ཤ། ང་རང་ཚོ་ཇོརྗ་བུ་ཤ། ཨ་རི་གི་ད་ཨ་རི་གི་དཔོན་པོ་ནང་ནས་དཔོན་པོ་དངོས་གནས་ཁོ་རང་ང་རང་ཚོ་བོད་པ་ལ་དཀོན་མཆོག་གསུམ་བད་ཁོ་རང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཚེ་གཅིག་པུ་རང་དད་པ་བྱེད་མཁན་རེད་བ། གྲོགས་པོའི་འདུ་ཤེས་ཁྱེར་ནས་མི་འདས། རྒྱ་མི་དང་རྒྱ་མི་ལ་ཁ་ཐུག་བོར་སྐད་ཆ་བཤད་མཁན་རེད་བ། ལྷག་པར་དུ་གོང་ས་མཆོག་ལ་ད་ལྟ་གསེར་གྱི་རྟགས་མ་དེ་འདྲ་ ཅེག་རི་པབ་ལིག་གིས་གནང་ཡོད་རེད་ར། ལྷག་པར་དུ་རྒྱོ་དེ་ཇོརྗ་བུཤ་གིས་གནང་ར། ཇོརྗ་བུཤ་གིས་ཁོ་རང་རང་གི་སྒེར་གྱི་མི་འདི་ད་ག་རེ་སྒེར་ཟེར་ནས་ད་ཁོ་རང་རང་གི་མི་འདི་ཅིག་དེ་འདྲ་བྱས། ཇོརྗ་བུཤ་འདྲ་བོ་གི་ཅིག་དཔོན་པོ་དེ་འདྲས་ཞུས་ན་100%་ནས་100། འོ་དེ་ཇོརྗ་བུཤ་ལ་བླུག་ཡ་རེད་མ་གཏོགས། འོ་དེ་འདྲ་ཞུ་བའི་འདོད་པ་བྱུང་སོང་། ད་ཝོཊ་བླུགས་ཚར་ཡིན། ད་ད་རིང་གི་ཝོཊ་དེ་ཨ་རི་གི་སྲིད་འཛིན་ཝོཊ་ཅིག་ཡོད་ར། ད་འདི་ང་རང་ད་དང་པོ་འདྲ་བོ་ཅིག་ཡིན། ག་ཡིན་ཟེར་ན་ད་ཨ་རི་མི་སེར་ཆགས་ཡོང་དུས་ཙམ་པ་ཨ་ནི་ཝོཊ་དང་པོ་བླུགས་པའི་གོ་སྐབས་འདྲ་བོ་ཞིག་རག་སོང་ར། འདི་གི་གོ་སྐབས་དེ་ལེན་ཡིན། གོ་སྐབས་དེ་ལེན་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་རྒྱུ་མཚན་གཙོ་བོ་དང་གཙོ་བོ་དེ་རེད་བ། དངོས་གནས་ཁོ་རང་ད་རང་ང་རང་ཚོ་གི་དྲ་རྒྱ་ཅིག་འགྲོ་བསྡད་ཤག་ང་རང་ཚོ་གི་སྐུ་ཞབས་རི་ཅར་གྷེ་རི་ལགས་ཀྱི་ཅིག་དྲ་རྒྱ་ཅིག་འགྲོ་བསྡད་ཤག་རེད་བ། གོ་སྐབས་དེ་ལེན་རོགས་བྱེད། གོ་སྐབས་དེ་ལེན་ནས་ཅིག་ག་ལབ་དགོས་རེད། ཌེ་མོ་ཀེ་རེ་ཊིག་ལ་གི་ད་ཅིག་འགྲེལ་བཤད་ཞིག་བསྐྱོན་ན་ཞེས་པ། ཅིག་བོད་ཀྱི་བདེན་མཐའ་མྱུར་དུ་གསལ་མཁན་དེ། ཤུགས་རྒྱག་མཁན་དེ་དངོས་གནས་ཁ་ཡོད་ལག་ཡོད་ཤུགས་དེ་ཌེ་མོ་ཀེ་རེ་ཊིག་གི་རྒྱབ་སྐྱོར་ལ་མི་འདས། འོ་དེ་གས་ད་ང་ཝོཊ་བླུགས་ཡིན་རྣམ་པ་ཚོ། ཨ་ནི་ད་ཐུགས་སྨོན་སྐྱོན་ཡ་རེད་ད། ཀམ་ལ་ཧེ་རིས་ཅིག་ཐོབ་ན་ཨ་ལེ། བུད་མེད་ཀྱི་རྒྱལ་ལངས་ཆགས་འདུག་ར། བུད་མེད་རྒྱལ་ཁ་ཆེན་པོ་ཞིག་ཐོབ་རོགས་ད། ཨ་རི་གི་རྒྱལ་རབས་ཁོ་རང་ནང་ལ་སྲིད་འཛིན་བུད་མེད་སྲིད་འཛིན་དང་ཤོས་དེ་ཆགས་འགྲོ་གི་ར། འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་གོ། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ་ལ་ཡ། དངོས་གནས་ཁོ་རང་ད་ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དྲིན་ལན་ཡོང་གི་རེད་རེད་བ། ཨ་ནི་རྣམ་པ་ཚོ་བོད་རྒྱལ་ལོ།